ཨུ་རུ་སུ་ཡིས་2016་ལོ་ཡི་ཨ་རིའི་འོས་བསྡུ་ལ་ཐེ་བྱུས་བྱས་པ་ནས་རྒྱ་ནག་གི་མཉེན་ཆས་ཊིག་ཊོག་བརྒྱུད་ནས་ཆ་འཕྲིན་རྫུན་མ་ཁྱབ་སྤེལ་བྱས་པའི་བར་ཨ་མི་རི་ཀའི་ཆབ་སྲིད་ལ་རྒྱལ་ཁབ་གཞན་གྱིས་ཐེ་གཏོགས་བྱས་པའི་གནད་དོན་ཚབས་ཆེ་རུ་འགྲོ་བཞིན་པ་རེད། འོ་ན་ཨ་མི་རི་ཀའི་ཁྲིམས་ཀྱི་ནང་ལ་དེ་ཡི་ཐད་ལ་གཏན་འབེབས་ག་རེ་བྱས་ཡོད་ཅེ་ན། དབུས་འོས་བསྡུ་ལྷན་ཁང་གིས་སྤྱི་ལོ་1974་ལོ་རུ་དབུ་བརྙེས་པ་ནས་བཟུང་སྟེ། འོས་བསྡུའི་ལས་འགུལ་ལ་དོ་དམ་བྱས་ཏེ་ཨ་མི་རི་ཀའི་མི་སེར་མིན་པའི་ཕྱི་རྒྱལ་བ་ཚོས་ཨ་རིའི་དབུས་གཞུང་དང་མངའ་སྡེ་ས་གནས་བཅས་ཀྱི་འོས་བསྡུ་གང་རུང་ནང་དུ་ཞལ་འདེབས་ཕུལ་བ་ལ་བཀག་འགོག་ནན་མོ་བྱས་ཡོད་པ་རེད། ཕྱི་ཡི་རྒྱལ་ཁབ་ཀྱི་གཞུང་དང་བཟོ་ཚོང་ཁང་ཆབ་སྲིད་ཚོགས་པ་གང་རུང་ཞིག་གིས་འོས་བསྡུའི་ཆེད་དུ་ཞལ་འདེབས་དང་སློབ་སྟོན་ཐག་གཅོད་སོགས་བྱེད་མི་ཆོག་པ་མ་ཟད། འོས་མི་ཚུད་པའི་འབྲེལ་ཡོད་མི་སྣ་ཚོས་ཀྱང་ཤེས་བཞིན་དུ་མཐུན་འགྱུར་དེ་རིགས་དེ་དང་ལེན་དང་རེ་སྒུག་བྱ་མི་ཆོག་པའི་གཏན་འབེབས་བྱས་ཡོད་པ་རེད། དེ་ཡི་དམིགས་ཡུལ་ནི་ཨ་མི་རི་ཀའི་ཆབ་སྲིད་ལ་ཕྱི་རྒྱལ་གྱི་ཤུགས་རྐྱེན་འགོག་རྒྱུ་དེ་ཡིན་ཞིང་། ཁྲིམས་དེ་ནི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོར་ཇི་ཝ་ཤིང་ཊོན་དང་ཐོ་མཱས་ཇེ་ཧྥར་སན་གཉིས་ཀྱིས་འཁྲུག་ཆ་དོད་པོ་ཡི་མཉམ་འབྲེལ་ལ་ཉེས་བརྡ་བཏང་བ་ནས་བཟུང་སྟེ། ཨ་རིའི་སྲིད་ཀྱི་ལམ་སྟོན་རྩ་འཛིན་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། འོན་ཀྱང་དུས་ཀྱི་འགྱུར་འགྲོས་དང་བསྟུན་ནས་རྩ་འཛིན་དེ་ལག་བསྟར་བྱ་རྒྱུ་སྔར་ལས་རྙོག་འཛིང་ཆེ་རུ་ཕྱིན་ཡོད་པ་དང་། དཔེར་ན་ཕྱི་རྒྱལ་བཟོ་ཚོང་ཁང་ཚོས་ཨ་རིའི་ནང་དུ་ཐོ་འགོད་བྱེད་དགོས་ཚེ་ཨ་རིའི་མི་སེར་དང་ཡང་ན་ཨ་རིའི་ནང་གི་གཏན་སྡོད་མི་སྣ་བརྒྱུད་ནས་ཐག་གཅོད་བྱེད་དགོས་ཀྱི་ཡོད་དུས། བཟོ་ཚོང་ཁང་དེ་ཚོས་འོས་བསྡུའི་ཆེད་དུ་ཞལ་འདེབས་འབུལ་སྲིད་པ་རེད། ཆེས་མཐོའི་ཁྲིམས་ཁང་གིས་2010་ལོ་ཡི་ཐག་གཅོད་ཅིག་གིས་ཕྱི་རྒྱལ་གྱི་ཚོགས་པ་སྒྲིག་འཛུགས་ཁག་གིས་སུ་པར་པེག་ཞེས་པའི་ལྷན་ཚོགས་ལ་ཞལ་འདེབས་སྤྲོད་པ་བརྒྱུད། འོས་བསྡུ་ལ་ཤུགས་རྐྱེན་ཐེབས་པའི་ལམ་ཁ་གསར་པ་ཞིག་སྒོ་ཕྱེ་བ་རེད། སུ་པར་པེག་ཞེས་པའི་ལྷན་ཚོགས་དེས་ཁ་ཐུག་འོས་བསྡུའི་ལས་འགུལ་དང་འབྲེལ་བ་འཇོག་མི་སྲིད་ཀྱང་། ཁོ་ཚོའི་འོས་བསྡུ་ཡི་དམིགས་ཡུལ་ཧ་ལམ་གཅིག་མཚུངས་ཆགས་ཡོད་པ་རེད། ཡང་ཉེ་ཆར་ཨ་རི་ཡི་དབུས་འོས་བསྡུ་ལྷན་ཁང་གིས་ཕྱི་རྒྱལ་གྱི་ཞལ་འདེབས་འབུལ་མཁན་ཚོས་འོས་ཤོག་འཕེན་རྒྱུའི་ལས་འགུལ་ནང་དུ་མཐུན་འགྱུར་བྱ་ཆོག་པའི་ཐག་གཅོད་བྱས་འདུག་དེ་ནི་འོས་བསྡུ་ལས་འགུལ་ངོ་མ་མིན་ཡང་གྲོས་ཚོགས་ཀྱི་ས་ཁུལ་བགོ་བཤའ་བརྒྱབ་པ་སོགས་འོས་བསྡུ་དང་འབྲེལ་བ་ཡོད་པའི་གནད་དོན་གལ་ཆེ་ཁག་ལ་འོས་ཤོག་འཕེན་དགོས་པ་རེད། རྒྱལ་སྤྱིའི་བཟོ་ཚོང་ཁང་མང་པོ་ཡོད་པ་དང་སྤྱི་ཚོགས་དྲ་ལམ་དར་ཁྱབ་ཆེ་བའི་ཁྲ་ཁྲ་ཟིང་ཟིང་གི་འཇིག་རྟེན་དེ་ཡི་ནང་དུ། ཕྱིའི་རྒྱལ་ཁབ་ཀྱི་ཤུགས་རྐྱེན་དང་རྒྱལ་ཁབ་ནང་ཁུལ་གྱི་ཆབ་སྲིད་བར་གྱི་ས་མཚམས་དེ་རེ་ཞིག་གསལ་པོ་མེད་པ་ཆགས་ཀྱི་ཡོད་པ་རེད།